ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་2པའི་ཚེས་13ཉིན་བལ་ཡུལ་མཆོད་རྟེན་བྱ་རུང་དཀར་ཤོར་གྱི་སྐོར་ལམ་ནང་བོད་པའི་དགེ་འདུན་པ་ཞིག་གིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཐོན་མ་ཐག་བལ་ཡུལ་གྱི་ཉེན་རྟོག་པས་མེ་བསད་དེ་ཁོང་སྨན་ཁང་དུ་ཁྲིད་ཡོད་པ་དང་། སྨན་ཁང་ནང་ཁོང་འདས་གྲོངས་སུ་ཕྱིན་པ་ར་སྤྲོད་གནང་འདུག་ཁོང་རང་ལུས་མེར་སྲེག་བཏང་པའི་སྐབས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་འབོད་ཚིག་སྒྲོག་ཡོད་པ་དང་། ཉེན་རྟོག་པས་ཀྱང་ཁོང་ཕལ་ཆེར་ད་ལྟ་དགུང་ལོ་21ཙམ་ཡིན་པ་ལས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པ་གསུངས་བཞག་ཡང་ཕྱི་ཚེས་13ཉིན་མོར་བོད་མདོ་སྨད་ཀན་ལྷོ་ཁུལ་གཙོས་ཨ་ཤོ་སྨད་ཀྱི་ཀླུ་ཤོད་ནང་འབྲུག་པ་ཁ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གནང་པའི་རྗེས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་ད་ལོ་དགུང་ལོ་26ཡིན་པ་དང་། ཁོང་གི་པཱ་ལགས་ཀྱི་མཚན་ལ་རྟ་མགྲིན་ཚེ་རིང་ལགས་ཞུ་བ་དང་། ཨ་མ་ལགས་ཀྱི་མཚན་ལ་རྟ་མགྲིན་མཚོ་ཞུ་བ། ད་དུང་ཡང་ཁོང་ལ་ཕྲུ་གུ་ཆུང་ཆུང་གསུམ་ཡོད་པ་རེད་འདུག་ཉེ་ལམ་ཕྱི་ཟླ་2པའི་ཚེས་3ཉིན་རང་ལོ་37ལ་སོན་པའི་བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་རྣམ་རྒྱལ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པའི་རྗེས། བོད་ནང་རང་ལུས་མེར་སྲེག་བཏང་པའི་གྲངས་འབོར་100ཟིན་ཡོད་པ་དང་། ཕྱི་ཚེས་13ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་ལ་བརྡ་ལན་དང་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག་སྲིད་སྐྱོང་མཆོག་གི་གསར་འགོད་གསལ་བསྒྲགས་ནང་། བོད་མིས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་རྐྱེན་ངོ་མ་ཇི་ཡིན་ཤེས་རྟོགས་ཆེད་དུ། རང་དབང་ལྡན་པའི་གསར་འགྱུར་བརྒྱུད་ལམ་ཁག་དང་རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ལས་གྲུབ་པའི་སྐུ་ཚབ་ཚོགས་པ་བོད་ནང་ཞིབ་འཇུག་གནང་རྒྱུར་ང་ཚོས་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ཡོད་པ་དང་། དེས་མ་ཟད་རང་ལུས་མེར་སྲེག་གི་ལས་འགུལ་དེ་བོད་མིའི་སྒྲིག་འཛུགས་ཀྱིས་བརྒྱུད་སྐུལ་བྱས་ཡོད་མིན་ཐད་ལ་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་པ་བཞུགས་སྒར་དུ་ཚུར་ཞིབ་འཇུག་གནང་བའི་ཆེད་དུ་ག་དུས་ཕེབས་ཀྱང་ང་ཚོའི་ངོས་ནས་ཕྱར་གྲུ་མཉམ་འདེགས་ཞུ་རྒྱུའི་ཁས་ལེན་གཙང་མ་ཡོད་པ་ཡང་ལན་མང་གསལ་སྟོན་གནང་ཡོད་ཅེས་གསུངས་བཞག་ཕྱི་ཟླ་2པའི་ཚེས་13ཉིན་མོ་ནི་དེ་སྔ་1913ལོར་རྒྱལ་མཆོག་སྐུ་ཕྲེང་13པ་མཆོག་གིས་བོད་རང་བཙན་ཡིན་པའི་རྩ་ཚིག་དོན་ཚན་ལྔ་ཅན་ཞིག་ཡོངས་གྲགས་ཀྱི་གསལ་བསྒྲགས་གནང་ནས་ལོ་100ཧྲིལ་པོ་འཁོར་བ་ལྟར། ཁ་ས་བཞུགས་སྒར་རྡ་རམ་ས་ལར་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པའི་ནང་། དེ་སྔ་བོད་རང་བཙན་ཡིན་པའི་སྐབས་མཚོན་རྟགས་སུ་བོད་ཀྱི་དངུལ་ལོར་དང་སྦྲག་རྟགས། ཕྱིར་སྐྱོད་ལག་འཁྱེར། གཞན་ཡང་གནའ་བོའི་ཅ་ལག་མང་པོ་ཞིག་འགྲེམས་སྟོན་གནང་ཡོད་པ་རེད། མཛད་སྒོ་དེར་གསུང་བཤད་གནང་མཁན་གྱི་གྲས་སུ་ལོ་རྒྱུས་སྨྲ་བ་པོ་ཁག་ཅིག་ཕེབས་ཡོད་པ་དང་། བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་ལགས་ནས་ངོ་སྤྲོད་གནང་དོན། བོད་འདི་དེ་སྔ་རང་བཙན་རྒྱལ་ཁབ་ཅིག་ཡིན་པ་གནས་ཚུལ་མང་པོ་ཞིག་ནས་ར་སྤྲོད་ཐུབ་ཀྱི་ཡོད་ལ། དེ་སྔ་1914ལོའི་སྤྱི་ཟླ་7པའི་ཚེས་3ཉིན་སིམ་ལའི་ཆིངས་ཡིག་བཞག་པའི་སྐབས་ལ་བོད་ཀྱི་སྐུ་ཚབ་ཀྱང་འདྲ་མཉམ་གྱི་ཐོག་ནས་མཉམ་ཞུགས་གནང་ཡོད་པ་བཅས་སོགས་གསུངས་པའི་གནས་ཚུལ་ཐོན་བཞག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་སུད་སི་ནས་བཏང་པའི་གནས་ཚུལ་ལྟར་ན། བོད་ཀྱི་ལོ་གསར་ཚེས་1ཉིན་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་སུད་སི་ཛུ་རིག་གྲོང་ཁྱེར་ནང་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་དང་། བོད་ནང་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་བྱས་པ། རྒྱ་ནག་གཞུང་གིས་ཉེས་མེད་ཉེས་འཛུགས་ཀྱིས་ལོ་མང་རིང་ཁྲིམས་མུན་དུ་འཇུག་བཞིན་པ་སྤྱི་དང་། ལྷག་པར་དུ་རྔ་པའི་བློ་བཟང་དཀོན་མཆོག་ལགས་ལ་ལོ་2རྗེས་སྲོག་ཐོག་གཏོང་རྒྱུའི་ཐག་གཅོད་བྱས་པ་སོགས་ལ་འཛམ་གླིང་མི་མང་གིས་ངོ་རྒོལ་འབོད་སྒྲ་སྒྲོག་པའི་ཆེད་དུ་ལས་འགུལ་སྤེལ་བ་ཡིན་པ་དང་། ལས་འགུལ་དེར་སུད་སི་མི་མང་མང་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གཙོས་པའི་མི་མང་400ལྷག་ཙམ་མཉམ་ཞུགས་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་གི་མེ་འཁོར་བབས་ཚུགས་ཀྱི་ཉེ་འགྲམ་ནས་རྒྱ་ནག་གཞུང་ཚབ་ཁང་མདུན་བར་དུ་ངོ་རྒོལ་ཁྲོམ་སྐོར་གནང་ཡོད་པ་མ་ཟད། ཁྲོམ་གཞུང་གི་མི་ཚོགས་མང་སར་བོད་ཀྱི་ད་ལྟའི་གནས་བབ་དང་ལོ་རྒྱུས། དེ་བཞིན་བོད་ནང་མེར་སྲེག་གཏོང་བཞིན་པའི་རྒྱུ་རྐྱེན་ཇི་ཡིན་འགྲེལ་བརྗོད་སོགས་ཀྱི་ཡིག་ཆ་མང་པོ་འགྲེམས་སྤེལ་གནང་བཞིན་ཡོད་པ་སོགས་ཀྱི་གནས་ཚུལ་སྤེལ་འདུག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ད་དུང་ལོ་200 300ལྷག་ལས་སྲིད་རེད། དེ་ལ་བཙན་བྱོལ་ལ་ཡིན་ན་གལ་ཆེ་ཤོས་དེ་ག་རེ་ལབ་ན། འཐབ་རྩོད་ཀྱི་སེམས་ཤུགས་དང་འཐབ་རྩོད་ཀྱི་ལྷག་བསམ་དེ་སོ་སོ་སྤུ་གུ་ནས་སྤུ་གུ་སྤྲད་ཐུབ་ཡ། ཨ་ནི་ང་ཚོ་འདི་འདྲ་བྱས་ནས་གནས་ཐུབ་ཡ་དེ་གལ་ཆེ་ཤོས་དེ་རེད་བསམ་གི།